Send a message. Blah, blah, blah. ནང་ནང་དུ་ཅིག་ཨེ་འདྲ་རེད་ཡ། གཙང་མ་ཁང་གཙང་མ་ང་ཆར་པར་མང་པོ་ང་ཡི་བྱས་མེད། ཡོད་པ་དེ་ཏག་ཏག་ཅིག་བྱ། ཨོ་ད་འདྲ་སྐྱིད་མེད་ཙར། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལོ་གསར་ཚེས་པ་2་ལ་བཀྲ་ལོ་གསར་ཚེས་པ་2་ཡ་ཟ་ག་ཕེབས་ཤོག་བཀྲ་ཤིས་བདེ་ལེགས། སྐལ་བཟང་། ཨོ་ལོ་གསར་ཚེས་པ་2་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འདི་དངོས་གྲུབ་དང་སྐལ་བཟང་གི་ནང་རེད་ད། ཨོ་ལོ་གསར་བཀྲ་ཤིས་བདེ་ལེགས། དེ་དངོས་གྲུབ་ནང་ལ་རེད་ད། ལོ་གསར་འཐུང་གི་ཡོད་དེ། ལོ་གསར་ཡོད་དེ། དེ་འཐུང་གི་རེད་ཡ། Cheers, cheers. ཡ་དེ་འཐུང་། ཡ་ cheers, cheers. ལོ་གསར་ཚེས་པ་2་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་སྐལ་བཟང་ཤོག་ལོ་ད། ད་ན་དངོས་གྲུབ་ཧས་བེན་ཌ་ད་ན་ཐབ་ཚང་ནང་ལོགས་ལ་ང་ཚོ་ལ་ད་ཉ་འདྲ་བོ་ཞིག་པི་རི་པེར་བྱས་བསྡད་ཤག་ད་ང་ཚོ་ད་རེས་དེ་ལ་པག་པར། ཨ་ནི་དེ་ཉ། ཁ་ལག་མང་དྲགས་ཟ་ཚར་ད་དྲན་པ་བརྗེད། ང་ཚོ་གླང་ཤ་ཁ་ཟས་ཚང་མ་ཟ་ཡིན་ད། པ་ཀོ་ར། ཨོ་ཁེ། ད་དེ་ཡུ་ཊུབ་ལ་ཡོང་གི་རེད་ད། ཨོ་ཁེ། ཨོ་ད་ང་ཚོ་ཌི་ནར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 ། We're having dinner. Kunga is having dinner. Tempe is there, Ngoto is there, Kesang is there. Okay. Wine, Tatira Rinchen is coming. Okay. Yeah.